དང་པོ། མིག་གིས་གཟུགས་ལ་ལྟ། རྣ་བས་སྒྲ་ལ་ཉན། སྣ་ཡིས་དྲི་ལ་ཚོར་བ་བྱེད། ལྕེ་ཡིས་རོ་མྱོང་བ། ལུས་ཀྱི་རེག་བྱ། དེ་ནས་ཡིད་ཀྱིས་ཆོས་ལ་ལྟ་བ་ལ་སོགས་པ། མདོར་ན་ནང་གི་རྣམ་པར་ཤེས་པ་ཚོགས་དྲུག་གི་ཡུལ་ལ་ཕར་ལོངས་སུ་སྤྱོད་ཡོང་དུས། དེ་ནས་དེ་ཐམས་ཅད་དེ་རྒྱ་མཚོའི་ནང་དུ་གཟའ་དང་སྐར་མ། གཟའ་དང་སྐར་མ་ཟླ་བ་ཤར་བ་ལྟ་བུ་མ་གཏོགས་དོན་ལ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཞེས་བཤད་ཡོང་དུས། སྣ་ཚོགས་སུ་སྣང་བ་འདི་སེམས་ཉིད་ཀྱི་རྩ་ལས་བྱུང་བ་མ་གཏོགས་ཡུལ་རང་རང་གི་ངོ་བོ་ལ་དེ་དང་དེ་ལྟར་དུ་འཛིན་པ་ལྟར་དུ་དོན་ལ་གྲུབ་པ་ཡོད་མ་རེད་ཞེས་ཡ་དེ། ལྟོས་ཤིག་ཕྱི་ཡི་ཡུལ་ལ་ལྟོས། རྒྱ་མཚོའི་ནང་ནས་གཟའ་སྐར་ཤར་བ་བཞིན་བྱས། ད་ཡུལ་རང་བཞིན་གྱིས་མེད་པ་གཏན་ལ་ཕབ་ཟིན་ནས། འོ་ན་ནང་དུ་རང་རིག་གི་ཤེས་པ་ལ་བརྟགས་ཤིང་དཔྱད་ཡོང་དུས། འོ་ན་སེམས་ཟེར་ཡ་དེ་ག་འདྲ་ཞིག་འདུག་དང་པོ་བྱུང་བའི་གི་ཁུངས། ད་ལྟ་ཕྱི་ནང་གང་དུ་གནས། ཐ་མ་གང་དུ་འགག་དེ་འདྲ་གི་མཚན་ཉིད་དང་རང་བཞིན་ལ་བརྟེན་ནས། ཨ་ནི་སེམས་ཀྱི་གནས་ཚུལ་ལ་བརྟགས་ཤིང་དཔྱད་ན། སེམས་ལ་བལྟས་པས་སེམས་མ་རྙེད་གསུང་བ་རེད། སེམས་ལ་བལྟས་པས་སེམས་མེད་ངོ་བོ་སྟོང་ཟེར་ཡ་དེ་ཕྱག་རྒྱ་ཆེན་པོའི་སྨོན་ལམ་ནང་ལ། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོས་སྟོང་། གཉིས་ལ་བལྟས་པས་གཉིས་འཛིན་རང་སར་གྲོལ། དེའི་ཕྱིར་ན་ད་ནི་སྔགས་ཀྱི་སྐབས་ནས་ད་ལྷན་ཅིག་སྐྱེས་པའི་ཡེ་ཤེས་སམ་ཕྱག་རྒྱ་ཆེན་པོའི་སྐབས་སུ་འོད་གསལ་སེམས་ཀྱི་གནས་ལུགས་དེ་དེ་དུས་མཐོང་གི་ཡོད་པ་ཡིན་དུས། སེམས་ལ་བལྟས་པས་ཞེས་པའི་བལྟ་བྱ་དེ་ད་ལྟ་ང་ཚོ་གིས་ཅིག་བརྟག་དཔྱད་བཏང་ནས་བལྟ་ཡ་དེ་བཤད་ཀྱི་ཡོད་རེད། ལུང་དང་རིགས་པ་དཔེ་རྒྱུ་མཚན་མང་པོ་ཅིག་དང་ད་དེ་འདྲ་གི་ཐོག་ནས་བརྟག་དཔྱད་བཏང་ཡོང་དུས་སེམས་དེ་ག་འདྲ་ཞིག་འདུག་དེ་ཡི་རང་བཞིན་མཚན་ཉིད་ལ་དཔྱད་ན། དེ་ནི་སེམས་དེ་རྙེད་རྒྱུ་མེད་པ་རེད། སེམས་མ་རྙེད་ཞེས་པའི་མ་རྙེད་རྒྱུ་སེམས་དེ། དེ་ནི་ད་ལྟ་ཤེས་རབ་སྙིང་པོའི་མདོ་ནང་ལ་སེམས་ནི་སེམས་མ་མཆིས་ཏེ་ཟེར་ཡ་དེ། དེ་དང་8000པའི་ནང་ལ་སེམས་ནི་སེམས་མ་མཆིས་ཏེ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ཡ། སེམས་ལ་སེམས་མ་མཆིས་ཞེས་པའི་སེམས་ནི་ཞེས་པའི་སྐབས་སུ་དང་པོ་བཤད། བརྟགས་ཤིང་དཔྱད་ཡོང་དུས་སེམས་ནི་སེམས་མ་རྙེད་དེ་ཟེར་བའི་སྐབས་སུ་ད་ལྟ་འདིའི་སྐབས་སུ་སེམས་ལ་བལྟས་པས་སེམས་མ་རྙེད་པའམ་སེམས་མེད་པར་རྙེད་པ་དེ་བྱས། ད་ཚིག་ད་ཁོ་ག་རེ་ཡིན་ན་ཡར་འཁྲུལ་མར་འཁྲུལ་ཚིག་གི་ཐོག་ལ་མགོ་འཁོར་བསྡད་ན་ཕན་ཐོགས་མི་འདུག་བ། དོན་དག་དེ་རྣལ་འབྱོར་པའི་གི་བློ་ཡི་ངོ་རང་བཞིན་ལ་མཉམ་པར་བཞག་གཉུག་མའི་ངོ་བོ་ལ་བལྟ་ཡོང་དུས། ད་ལྟ་བར་དུ་ང་ཚོ་སེམས་ཟེར་ཡ་ཅིག་མི་དྲན་དགུ་དྲན། མི་རིག་དགུ་རིག་མི་མཐོང་དགུ་མཐོང་། མི་སེམས་དགུ་སེམས་བྱེད་བསྡད་མཁན་ཅིག་ཡོད་རེད། ཡིན་ན་ཡང་རྣལ་འབྱོར་པའི་གི་བློ་ཡི་གཉུག་མའི་སྟེང་དུ་མཉམ་པར་བཞག་ཡོང་དུས། མ་བཅོས་པར་བཞག་ཡོང་དུས། དེ་ལྟའི་ང་རང་ཚོ་ད་ལྟ་བར་དུ་ལ་ཡ་ཅིག་གི་སྒྲོ་འདོགས་སྒྲོ་བཏགས་ཀྱི་སྒྲོ་བཏགས་དང་ཀུན་བཏགས་ཀྱི་ཕར་ཅིག་གི་འཛིན་བསྡད་པའི་གི་དེ་འདྲའི་གི་མཚན་ཉིད་ཅན་གྱི་སེམས་དེ་མི་འདུག་ཟེར་དེ་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་སེམས་ལ་བལྟས་པས་སེམས་མ་རྙེད་ཟེར་དུས་ཡོད་ནས་མ་རྙེད་པ་མ་རེད། ཁོ་རང་བཞིན་གཉུག་མ་ཉིད་ཀྱིས་ཁོ་སྣ་ཚོགས་སུ་སྣང་ཙམ་མ་གཏོགས་དོན་ལ་མེད་པ་དེ་ཁོ་རང་དངོས་པོའི་གཤིས་ཀྱི་གནས་ལུགས་དེ་ཆགས་བསྡད་པ་རེད། དེ་འདྲ་ཆགས་བསྡད་པ་དེ་ལ་བརྟགས་ཤིང་དཔྱད་ཡོང་དུས་དེ་ནི་རང་བཞིན་གྱིས་མ་རྙེད་པ་རེད་བ། དེ་མདོ་སྡེ་རྒྱན་གྱི་ནང་གི་ལུང་དེ་ད་གཅིག་པ་རེད། འོ་ད་ཁ་སང་ངོ་མ་མང་པོ་ཞུ་བ་དེ་ཡིན་དུས་སེམས་ལ་བལྟས་པས་སེམས་མ་རྙེད། ད་འོ་ན་བར་ལ་བལྟ་བར་ལྟོས་ཤིག་བར་གྱི་གནས་ལ་ལྟོས། བར་ཟེར་དུས་ཡུལ་དང་ཤེས་པ་གཉིས་ཀྱི་བར་ལ་བལྟ་དགོས་པ་རེད་ཟེར། ད་ཡུལ་ལ་བལྟས་པས་ཡུལ་མ་རྙེད་པ་རེད། སེམས་ལ་བལྟས་པས་སེམས་རང་བཞིན་གྱིས་གྲུབ་པ་མ་རྙེད་པ་རེད། ད་དེ་མ་རྙེད་ན་འོ་ན་ཡུལ་སེམས་གཉིས་ཀྱི་བར་དེ་ན་གཅིག་འདུག་གས་ཟེར་བཤད་ཡོང་དུས་མེད་གསུང་བ་རེད། ཚོགས་དྲུག་ཟང་ཐལ་ལྷུག་པར་མཐོང་། མི་ལ་རས་པས་ད་ཟང་ཐལ་ཟེར་ཡ་དེ་ཚིག་དེ་མང་པོ་གསུང་གི་ཡོད་རེད་བ། ཚོགས་དྲུག་གི་ཤེས་པ་འདི་རྒྱལ་བའི་ཕྱག་གིས་ཀྱང་མི་རེད། ཚོགས་དྲུག་གི་ཤེས་པ་འདི། ཚོགས་དྲུག་གི་ཤེས་པ། འདོད་ཡོན་གྱི་ལོངས་སྤྱོད་དེ། རྒྱལ་བའི་ཕྱག་གིས་ཀྱང་མི་ཐེག་མི་ཁེགས་པ་ཆེ་གདའ་སྟེ། དེ་ལ་དྲན་པ་རང་གྲོལ་དུ་ཤེས་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཡ་དེ་ད་དེ་རེད། ཚོགས་དྲུག་ལྷུག་པར་འཇོག་པ། ཚོགས་དྲུག་ལྷུག་པར་འཇོག་ཟེར་དུས་ཚོགས་དྲུག་ཟེར་ཡ་འདི་ལ་ཡང་ཕྱི་ཡི་ཚོགས་དྲུག་གཟུགས་སྒྲ་དྲི་རོ་རེག་བྱ་ཆོས། ནང་གི་ཚོགས་དྲུག་དེ་དེ་ནི་མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ལྕེ་ཡི་སྐྱེ་མཆེད་ལ་སོགས་པའི་གི་སྐྱེ་མཆེད་དྲུག་དེ་ལ་ནང་གི་ཚོགས་དྲུག་བཤད་ཀྱི་ཡོད་རེད། ད་དེ་འདྲ་གི་ངོ་ལ་ཡང་མཉམ་པར་བཞག་ཡོང་དུས་དེ་ནི་རང་བཞིན་གྱིས་མ་གྲུབ་པ་ཐོག་ལ་ཡང་གཉུག་མའི་སྟེང་དུ་སླེབས་ཡོང་དུས་ཚོགས་དྲུག་ཟང་ཐལ་ཟེར། ཟང་ཐལ་ཟེར་ཡ་དེ་སྐྱེ་འགག་མེད་པ། འགྲོ་འོང་མེད་པ། ག་པར་བཞག་བཞག་པ་ཡིན་ན་ཡང་དེ་ཁོ་གཉུག་མའི་སྟེང་དུ་བཞག་འགྲོ་ན་ཡང་གལ་ཏེ་རྣམ་པར་ཤེས་པའམ་རྣམ་པར་རྟོག་པའི་ཚོགས་འཕྲོས་ན། ད་ལྟའི་གི་གཅིག་གི་གཉིས་འཛིན་ཅན་གྱི་བློ་ཡི་རྣམ་པར་རྟོག་པའི་གི་ཚོགས་འཕྲོས་པ་ལྟ་བུ་མ་ཡིན་པ། ཁོ་གང་ཤར་ལྷུག་པར་ངང་དུ་ཡང་རྣམ་པར་ཤེས་པའི་གི་ཚོགས་ཐམས་ཅད་ཀྱི་ཤར་ཡོང་དུས་དེ་རང་གི་ལམ་ལ་འགྲིག་གི་ཡོད་མ་རེད། དེ་མ་འགྲིག་པ་ཡིན་དུས་ཚོགས་དྲུག་ཟང་ཐལ་ལྷུག་པར་མཐོང་། ད་དེ་འདྲའི་གི་ཡུལ་རང་བཞིན་གྱིས་མ་གྲུབ། ཤེས་པ་རང་བཞིན་གྱིས་མ་གྲུབ། དེ་གཉིས་ཀྱི་བར་ལ་ཡང་ཟང་ཐལ་རྒྱན་མེད་དུ་ཤེས་ཐུབ་ན་དེ་ནི་ཡེ་ནས་མ་བཅོས་ཆོས་ཉིད་ཀྱི་དབང་ཐོབ་པ་ཡིན། ད་དེ་ད་ལྟ་འདི་ག་ལ་ངོ་སྤྲོད་དེ་མ་ཅིག་ཞུ་དགོས་ཀྱི་ཡོད་རེད། དེ་བཞིན་ཞུས་པ་ཡིན། ཉང་རལ་ཉི་མ་འོད་ཟེར་གྱི་བཀའ་གཏེར་ཟུང་འཇུག་རྡོ་རྗེ་ཕག་མོ་ཁྲོས་མ་ནག་མོ་གི་དབང་རྒྱས་པ་དེ། མཁའ་སྤྱོད་ཐེམ་སྐས་ཟེར་ཡ་དེ་སྔོན་དུ་སོང་ཟིན། ད་གཉིས་པ་དེ་དེ་དང་འབྲེལ་བ་རེད། དེ་དང་འབྲེལ་བ་རེད། རྡོ་རྗེ་ཕག་མོ་ཁྲོས་མ་ནག་མོ་གི་གཏུམ་མོའི་མེ་དབང་བཀླགས་པས་གྲུབ་པ་ཟེར་ཡ་དེ། ད་ལྟ་འདི་སྐྱབས་སུ་འགྲོ་བ་དང་། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་གསོལ་འདེབས་སྡོམ་བཟུང་དེ་ཚོ་བྲིས་ཏེ་ད་གིན་རྩ་དབང་རྒྱས་པ་དེ་གི་གོ་ཆོད་པ་རེད། ད་ད་ལྟ་འདིའི་སྐབས་སུ་མེ་དབང་དངོས་གཞི་ལ་འཇུག་པ་ཡིན། མེ་ཐབ་འཁྲུག་ཅིང་། མེ་ཐབ། ཕྱག་རྒྱ། མེ་ཐབ་འཁྲུག་ཅིང་མཁྱེན་གྱི་རེད་བ། འོ་དེ་ཟེར་རེད། འོ་དེ་འདྲ་ཟེར་རེད། ད་སྐྱིད་པོ་བྱས་བསྡད་པའི་བསམ་བློ་ཞིག་འདུག་བ། འོ་དེ་རེད། གང་རེད་ན་རེད་ཟེར་ཡ་བཟོ་རེད། འོ་དེ་ཟེར་ཞུ་རྒྱུ་རེད། མེ་ཐབ་འཁྲུག་ཅིང་བྱས། འོ་དེ་ནས་རླུང་རོ་ལན་གསུམ་བསང་། དང་པོ་གཅིག་ཡིན། གཉིས་པ། གསུམ་པ། ད་དེ་ནས་དམིགས་པ་དེ་རྐང་པ་གཉིས། རྐང་པ་གཉིས་ཀྱི་འོག་ཏུ་རླུང་གི་དཀྱིལ་འཁོར་གཞུ་བརྡུངས་པའི་རྣམ་པ་ཅན་བྱས། དེའི་མཆོག་མ་ལ་བ་དན་འཕྱང་སོང་ལ་ཡི་གེ་ཡམ་ཡོད་པ་ཅིག་བྱས། དེ་ནས་སོ་སོའི་བཤང་ལམ་ལ་ཡ་ཡི་གེ་རམ་དམར་པོ་ཅིག་ཡོད་པ་གསལ་བཏབ། ད་དེ་ལུས་ཀྱི་གནད་རེད། བཅའ་བ་ལུས་ཀྱི་གནད། ད་ངག་གི་གནད་དེ་ལ་ངག་གི་གནད་རླུང་ཁ་སྦྱོར་དུ་འཆིང་ཟེར། ད་ཁ་སྦྱོར་དུ་འཆིང་ཐུབ་ན་འཆིང་བ་བྱས། དེ་མེད་ན་རླུང་རང་སོར་བཞག་ན་འགྲིག་གི་ཡོད་པ་རེད། ད་ཕྱག་ལེན་གྱི་ནང་ལ་ཟེར་གྱི་ཡོད། ད་ཡང་དེ་ངས་རང་བཟོ་མེད། སྤྱིར་བཏང་དེ་གནང་གི་ཡོད་རེད། དེ་འདྲ་ཡིན་དུས་རླུང་རང་བབ་ཏུ་བཞག་ད་ཁ་ནས་ཡམ་ཟེར་བརྗོད་མི་དགོས་པ་རེད། སེམས་ཀྱི་ཐོག་ནས་ཡིད་ཀྱིས་ཡམ་ཟེར་བརྗོད་པས། དེ་ནས་ད་གིན་མཆོག་མེད་ཀྱི་བ་དན་དེའི་སྐུ། ད་གིན་རྐང་པའི་འོག་ལ་ཡང་གཞུ་བརྡུངས་པའི་རྣམ་པ་ཅན་དུ། མཆོག་མ་ལ་ཡང་བ་དན་དང་འཕྱང་སོང་ལ་ཡམ་གྱིས་མཚན་པ་ཅིག་བསྒོམས་ཡོད་པ། འོ་ཡམ་ཞེས་བརྗོད་པས་མཆོག་མའི་བ་དན་བསྐུལ། དེ་བསྐུལ་བས་ཡམ་ལས་རླུང་གཡོས་པས། དེ་ནས་ཤང་ཁ་ལ་ཡོད་བསྡད་པའི་རམ་དམར་པོ་དེ་ལུས་ཀྱི་ནང་ཐམས་ཅད་མེས་གང་བར་བསམ། མེས་གང་བར་བསམ་དང་། གཏོར་མ་རྗེ་བཙུན་རྡོ་རྗེ་ཕག་མོར་གསལ་བའི་ཐུགས་ཀའི་ཨ་ཡིག་ལས། ངོ་བོ་རྡོ་རྗེ་ཕག་མོ་ཡིན་པ་ལ་རྣམ་པ་ཡེ་ཤེས་ཀྱི་མེ་འོད་རབ་ཏུ་འབར་བར་གྱུར་པའི་ཏིང་ལོ། ཁྱེད་རང་རྣམས་ཀྱི་ཁ་ནས་ཞུགས། ལུས་ནང་གི་མེ་དང་ད་གིན་མེ་ཞིག་ཡོད་ཁོག་པ་ནང་ལ་བསྒོམས་ཡོད་པ། འོ་དེ་དང་རོ་གཅིག་ཏུ་འདྲེས་པ་ལས་ཕེབས། རོ་གཅིག་ཏུ་འདྲེས་པ་ལས། འོ་ད་ཡང་འདི་ཞལ་རྒྱ་རེད་ད། ཁ་སང་སྔོན་མ་འདྲ་བོ། འོ་དེ་ཞེད་སྣང་གང་ཡོད་མ་རེད་ད་ཞེ། འོ་དེ་གྲལ་ནང་ནས་ཞུགས་ཚར་དུས་ཡང་མིན་ན་དོན་འགྲོ་ཡ་རེད། ཁ་ནས་ཞུགས། ལུས་ནང་གི་མེ་དང་རོ་གཅིག་ཏུ་འདྲེས་པ་ལས་རླུང་དྲག་ཏུ་གཡོས་ཤིང་། ད་འདི་ནང་གི་གཏུམ་མོ་གི་མེ། ད་གིན་ངས་གཏུམ་མོ། ཕྱི་ཡི་གཏུམ་མོ། ནང་གི་གཏུམ་མོ། གསང་བའི་གཏུམ་མོ། དེ་ཁོ་ན་ཉིད་ཀྱི་གཏུམ་མོ་བཞི་ནང་ནས་དེ་ཁོ་ན་ཉིད་ཀྱི་གཏུམ་མོ་ལ་སླེབས་ཀྱི་ཡོད་རེད། དེ་ཡོང་པའི་རྒྱུ་མཚན་དེ་མེ། ཕྱི་ཡི་མེ་འདི་ཟད་པས། དེ་ནས་ནང་གི་གཏུམ་མོའི་བདེ་དྲོད་ཡེ་ཤེས་སྐྱེས་ཡོང་དུས། དེ་ནས་དགའ་བ་མཆོག་དགའ་ཕྱེད་དགའ་ལྷན་ཅིག་སྐྱེས་པའི་དགའ་བ་བཞིའི་ཡེ་ཤེས་ཀྱི་རང་འོད་ཀྱི་མེ་དེ་མངོན་དུ་གྱུར་ཡོང་བའི་གི་བརྡ་རྟགས། བརྡ་རྟགས་ཟེར་གྱི་འདི་བརྡ་རྟགས། དེ་ལ་བརྟེན་ནས་མ་འོངས་པ་ལ་དེ་ལྟར་རྟོགས་ཐུབ་པའི་གི་རྟོགས་པའི་རྟེན་འབྲེལ་འགྲིག་གི་ཡོད་གསུང་བ་རེད། འོ་དེ་འདྲ་ཡིན་དུས། ལུས་ནང་གི་མེ་དང་རོ་གཅིག་ཏུ་འདྲེས་པ་ལས་རླུང་དྲག་ཏུ་གཡོ་ཞིང་མེ་ཇེ་ཆེར་འབར་བས་སྤྱི་བོ་ཚངས་པའི་བུ་ག་བ་སྤུའི་བུ་ག་ཐམས་ཅད་ནས་མེ་ལྕེ་ཐོན་པའི་རྩེ་མོ་མཁའ་འགྲོ་མ་མོ་ལག་ཏུ་མེ་སྒྲོན་འཛིན་ཅིང་བདེ་བ་ཆེན་པོའི་གར་མཛད་པས་གང་། ཕྱི་ནང་སྣོད་བཅུད་ཐམས་ཅད་ཡེ་ཤེས་ཀྱི་མེ་འབར་བར་བསམ་ལ། བསམ་ལ། ཨོཾ་བཛྲ་ཝཱ་ར་ཧི་ཀྲོ་དྷ་ཀ་ལི་ཧ་རི་ནི་ཙ་བི་ཤ་ར་མི་ཏ་ཙི་ཏྲ་ཨ་བྷི་ནི་ཀུ་ཏ་བི་ཀ་ཏ་ཧཱུྃ་ཨ་ཕེ་ཕེ་ཕེ། ད་གུ་རུ་ཆོས་ཀྱི་དབང་ཕྱུག་གིས། གུ་རུ་ཆོས་དབང་གིས། བླ་མ་གསང་འདུས་ཀྱི་ཡུམ་བཀའ། བདག་གི་གཙུག་གི་རྒྱན། མིང་གི་ནང་སྒྲུབ་དབང་རྒྱུན་དེ་རེད་འདུག་ད་འདི་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་མར་མདུན་ནས་ཞུ་མཁན་ཐམས་ཅད་ལ་དབང་གི་བརྒྱུད་པ་དེ་ཡོད་རེད། དེ་ནས་སྐྱབས་རྗེ་ཀ་ལུ་རིན་པོ་ཆེ་ལ་འདི་བརྒྱུད་པ་དེ་བཞུགས་མེད་པ་རེད། འོ་ད་དེའི་ཁྱད་པར་ཞིག་དེ་འདྲ་འགྲོ་གི་རེད། རིག་པ་ཁོང་ནས་གློད། རང་གི་སེམས་ཉིད་མ་བཅོས་པ་སྤྲོས་བྲལ་གྱི་ངང་དུ་ཞོག་རིག་པ་ཁོང་ནས་གློད་ཟེར་བ་དེ་ལ་སྤྱིར་བཏང་ རྫོགས་པ་ཆེན་པོའི་སྐབས་སུ་ལ་ཡང་སེམས་སྡེ་དང་ཀློང་སྡེའི་སྐབས་སུ་འགྲེལ་པ་རྒྱག་སྟངས་མང་པོ་ཡོད་རེད། དེ་སྔོན་མ་ཞུ་མྱོང་ཡོད། ཡིན་ན་ཡང་ཐུན་མོང་དུ་བཤད་ཡོང་དུས་རིག་པ་ཁོང་ནས་གློད་ཟེར་དུས་རིག་པ་ཟེར་ཡ་དེ་གཅིག་མ་གཏོགས་ཡོད་མ་རེད། དབྱེ་གཞི་ཡང་དེ་རང་རེད། དབྱེ་བ་ཡང་དེ་རང་རེད། དབྱེ་གཞི་དང་དབྱེ་བ་གཉིས་ཀྱི་འབྲས་བུ་མཐར་ཐུག་སྐྱེ་སོའམ་ལ་བཟླ་ས་དེ་ཡང་རིག་པ་ཆགས་བསྡད་ཡོད་རེད། དེ་ལ་བསམ་བློ་བཏང་ན་གཞི་ལམ་འབྲས་གསུམ་དབྱེ་བ་མེད་གསུང་གི་ཡོད་རེད། ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་གི་ཡོད་རེད། ད་མ་གཏོགས་ཡང་སྤྱི་བཏང་ད་དུང་སྤྱི་བཏང་རིག་པ་ཟེར་དུས་འགྲེལ་བཤད་རྒྱབ་པའི་སྐབས་ཀྱི་སྐད་ཆ་མ་རེད། དེ་ཡང་དབྱེ་བ་ཕྱེ་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཉམས་ལེན་པ་གཅིག་གི་ཐོག་ནས་རིག་པ་ཀློང་དུ་གྱུར་ནས་རིག་པའི་ངང་དུ་འབྱམས་བསྡད་མཁན་གྱི་དོན་དམ་པའི་རྣལ་འབྱོར་པ་གཅིག་གི་ངོས་ནས་བསམ་ན། དེའི་ངང་ནས་གཞལ་ན་དེ་ནི་རིག་པ་གཅིག་རེད། ད་ཡིན་ན་ཡང་རིག་པ་གཅིག་ཡིན་ན་ཕན་གྱི་ཡོད་མ་རེད། ཁོང་ནས་གློད་ཟེར་བཤད་ཡོང་དུས་རིག་པ་དེ་རིག་པའི་གི་གནས་ལ་དབབ་མ་ཐུབ་ནས་རིག་པའི་གི་མདངས་ནས་ཤར་བའི་རྟོག་ཚོགས་ཐམས་ཅད་ལ་བདེན་པར་ཞེན་ཡོང་དུས་ཡུལ་སྣང་སེམས་སུ་ཡུལ་སྣང་ལ་ཡང་བདེན་པར་འཛིན་པའི་བློ་སྐྱེ་ཡོང་བ་རེད། དེ་སྐྱེ་ཡོང་དུས་རིག་པ་རང་བབས་སུ་བཞག་མ་ཤེས་ནས་རིག་པ་རང་བབས་རེད། རིག་པ་རང་བབས་ཡིན་ན་ཡང་རང་བབས་ཡིན་པ་མ་ཤེས་ནས་རིག་པའི་རང་མདངས་ལ་རྩལ་ལ་ཞེན་ནས་རྩལ་ལ་ཞེན་ཡོང་དུས་རྩལ་གྱིས་ཀུན་རྟོག་སྐྱེ། ཀུན་རྟོག་སྐྱེས་པ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་འབྲས་བུ་ཡོང་བའི་གི་ད་འཁོར་ཚུལ་གྱི་རྣམ་གཞག་དེ་བཤད་ཀྱི་ཡོད་རེད། ད་ལྟ་ལམ་ལ་བསླབ་ཤེས་པའི་གང་ཟག་དེ་རྣལ་འབྱོར་པ་ཆགས་ཡོད་མ་རེད། དེ་ཡིན་ན་ཡང་རྣལ་འབྱོར་པ་ལ་བསླབ་བསྡད་ཀྱི་ཡོད་རེད། རྣལ་འབྱོར་པ་ལ་སློབ་བཞིན་པའི་གང་ཟག་དེ་གིས་རིག་པ་ཁོང་ནས་གློད་ཟེར་ཡོང་དུས་རྟོག་ཚོགས་གང་འདྲ་ཅིག་ཤར་བ་ཡིན་ན་ཡང་དེ་ཡི་རྗེས་སུ་མ་སོང་ནས་རྟོག་ཚོགས་ཀྱི་རང་བཞིན་གཉུག་མ་ཡིན་པར་ཤེས་ནས་དེ་ཡི་ནང་དུ་ལྷོད་ཀྱིས་བཞག་ཐུབ་ན་དེ་ལ་རིག་པ་ཁོང་ནས་གློད་ཟེར། དེ་བཤད་ཡོང་དུས་རིག་པ་དང་རིག་པའི་རྩལ་གཉིས་དེ། སོ་སོ་སྐྱེ་བོའི་གི་གཉིས་སུ་ཕྱེ་བ་རེད། རིག་པ་ཟེར་བའི་སྐབས་སུ་གཞི་ལ་བཞག་དེ་ལས་ཤར་བའི་གི་རྩལ་དེ་ཀུན་རྟོག་ཟེར་ནས་བཞག་ཡོང་བ་རེད། རྣལ་འབྱོར་པ་གིས་རྟོག་ཚོགས་གང་འདྲ་ཅིག་ཤར་བ་ཡིན་ན་ཡང་རྟོག་ཚོགས་བཟང་ངན་ཕྲ་རགས་གང་ཤར་བ་ཡིན་ན་ཡང་དེ་རིག་པ་ཆོས་ཉིད་ཀྱི་ཀློང་ལས་ཕར་ནམ་ཡང་མ་འདས་མི་འདའ་འདའ་བར་མི་འགྱུར་བའི་ཚུལ་དེ་ཤེས་ཡོང་དུས། དེ་ལ་བརྟེན་ནས་རྟོག་ཚོགས་ཐམས་ཅད་རང་སར་ཞི། རྟོག་ཚོགས་རང་སར་ཞི་ཡོང་དུས་རྟོག་ཚོགས་ག་ཚོད་ཅིག་སྐྱེས་པ་ཡིན་ན་ཡང་དེ་རྣལ་འབྱོར་པའི་རང་ལམ་ལ་ཡང་བར་དུ་གཅོད་ཀྱི་ཡོད་མ་རེད། གེགས་བྱེད་ཀྱི་ཡོད་མ་རེད། སྒྲིབ་ཀྱི་ཡོད་མ་རེད། མ་བསྒྲིབས་པ་ཙམ་དུ་མ་ཚད་རྟོག་ཚོགས་གང་ཤར་དེ་གཉུག་མ་ལ་གྲོལ་ཡོང་དུས་རིག་པ་ཡང་གོང་འཕེལ་དུ་འགྲོ་ཡ་དང་རིག་པའི་གི་རྩལ་རྫོགས་ཡ་ལ་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཀྱི་ཡོད་རེད། དེ་འདྲ་དེ་རྣལ་འབྱོར་པའི་གི་རང་ཉམས་དང་རང་རྟོགས་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། དེ་འདྲ་དེ་ད་ལྟ་ང་ཚོའི་ལམ་ལ་བསླབ་པའི་སྐབས་སུ་རྟོག་ཚོགས་གང་ཤར་ཐམས་ཅད་ལ་ཡང་བཅས་བཅོས་མ་བྱེད། དགག་སྒྲུབ་མ་བྱེད། རང་སར་ཞོག་དང་དེ་ནི་ཡེ་ཤེས་ཁོང་ནས་ཤར་གྱི་རེད་ཟེར་ཡ་གི་རྒྱུ་མཚན་དེ་དེ་ལ་བརྟེན་ནས་ཡོང་གི་ཡོད་དུས། ད་ལྟ་འདིའི་སྐབས་སུ་རིག་པ་ཁོང་གློད་ད་ལྟའི་ཚིག་དེ་ག་དུས་ཡིན་ན་ཡང་བེད་སྤྱོད་བཏང་ཡ་ཅིག་མ་རེད། ལྷག་པར་དུ་རྫོགས་ཆེན་གྱི་སྐབས་སུ་འདི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ནས་མན་ངག་གི་སྡེ་ད་ལྷག་པར་དུ། མཁའ་ལྡིང་གཤོག་རླབས་ནང་ལོགས་ལ་ཡང་འདིའི་ཚིག་དེ་མེད་དུ་མི་རུང་བ་གཅིག་དང་། རྣལ་འབྱོར་པའི་གི་འགྲེལ་བཤད་རྒྱག་ཡོང་དུས་རྫོགས་ཆེན་བླ་མ་ཐམས་ཅད་ཀྱིས་འདི་འཇུ་ས་ཨེ་རྙེད་མི་རྙེད་ཅིག་ལྟ་བསྡད་ས་ཅིག་གི་ཚིག་ཅིག་རེད། ཚང་མས་ཀྱི་འཚང་ཁ་བརྒྱབ་བསྡད་ས་ཅིག་རིག་པ་ཁོང་ནས་གློད་ཟེར་ཡ་དེ། ད་ཡིན་ན་འཚང་ཁ་བརྒྱབ་ན་འདྲ་མ་བརྒྱབ་ན་འདྲ། ཁོ་གང་ལྟར་སྔགས་ཀྱི་སྐབས་སུ་ངོ་སྤྲོད་ཡ་འདི་རེད། རྫོགས་ཆེན་སྐབས་སུ་ངོ་སྤྲོད་ཡ་འདི་རེད། ཕྱག་ཆེན་སྐབས་སུ་ངོ་སྤྲོད་ཡ་འདི་རེད། དེ་འདྲ་ཡིན་དུས་ལྷག་པར་དུ་དབང་བཞི་གི་རིམ་པ་ལ་ཡང་ཐ་སྙད་འདྲ་མི་འདྲ་མང་པོ་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ན་ཡང་མཐར་གཏུགས་ན་རིག་པ་ཁོང་ནས་གློད་ན་དེ་ནི་རང་སེམས་མ་བཅོས་པའི་སྤྲོས་བྲལ་གྱི་གནས་ལུགས་ངང་དུ་བཅས་བཅོས་མེད་པ་ཁོ་རང་བཞིན་ཉིད་ཀྱིས་དེ་ཡི་ནང་དུ་ཕར་གྲོལ་ཐུབ་ཡ་དང་དེ་ཡི་ངང་དུ་ཕར་འབྱམས་ཐུབ་ཡ་ཡོང་གི་ཡོད་པའི་གི་རྩ་བ་དེ་ག་པར་ཐུག་ཡོད་རེད་ཟེར་ན། དེ་ནི་རིག་པ་ཁོང་ནས་གློད་ཡ་ལ་བཞག་གི་ཡོད་རེད། ད་དེ་ལ་འགྲེལ་བཤད་རྒྱག་ཡོང་དུས་དེ་ནི་སེམས་སྡེའི་ལུགས་ལ་ཡ་མ་བུ་18ཀྱི་ཐོག་ནས། དེ་ནས་ཕྲ་རགས་ཀྱི་ཁྱད་པར། ཕྱི་ནང་གི་ཁྱད་པར། དེ་ནས་ཐོག་བབས་འཛིན་སྟངས་ཀྱི་ཐོག་ནས་ཁྱད་པར། རང་ངོ་སྐྱོང་སྟངས་ཀྱི་ཁྱད་པར། རང་ངོ་སྐྱོང་ཡོང་དུས་དེ་ལས་ཤར་བའི་གི་རྩལ་ཕྲ་རགས་དེ་ཚོ་གྲས་ལ་ཡང་ངོ་སྤྲོད་དེ་བླ་མ་གཅིག་བསྟེན། དེ་ཡིན་དུས་ནས་གདམས་ངག་ཞུས་ནས་སྒོམ་བརྒྱབ་ནས། དེ་ནས་རེ་རེ་བཞིན་དུ་ལ་ཀུན་རྟོག་གི་དྲ་བ་གཅོད་ཚུལ་ལ་དེ་ནས་ཐ་སྙད་མང་པོ་བེད་སྤྱོད་བཏང་མ་དགོས་པ་ཁོ་རིག་པ་ཐོག་ཚད་ཀྱི་ཐོག་ནས་ངོ་སྤྲོད་བྱ་ཡ་གི་རིམ་པ་དེ་རིག་པ་ཁོང་གློད་ཀྱི་རྫོགས་ཆེན་གྱི་རང་ལམ་ནང་ནས་དེ་བཤད་ཀྱི་ཡོད་པ་རེད་འདུག་ད་དེ་བླ་མ་གོང་མ་ཚོ་གི་གསུང་རྒྱུན་རེད། གསུང་རྒྱུན་དེ་རེད། ད་སྤྱིར་བཏང་མ་གཞི་ཁོ་རྫོགས་ཆེན་ཁྲེགས་ཆོད་ཀྱི་ལྟ་བ་དེ་ཚོ་ནང་ལ་ཡང་ཁོ་གསལ་པོ་བཤད་བསྡད་ཀྱི་ཡོད་རེད། དེ་ཚོ་གྲས་དེ་མཁའ་ལྡིང་གཤོག་རླབས་ནང་ལ་ཡོད་རེད། ད་ནི་ལམ་ད་ལྟ་དེ་ཁྲིད་ཡིག་ཡེ་ཤེས་བླ་མ་འོ་དེ་ཚོ་ནང་ལ་ཡང་ད་བཤད་རྒྱུ་ཡོད་ན་མེད་ན་གཙོ་བོ་དེ་རེད། དེ་ཙམ་དུ་མ་ཟད་པ་ཆོས་དབྱིངས་མཛོད་ནང་གི་ནང་ལོགས་ལ་ད་ལེའུ་13ཡོད་རེད། ལེའུ་13ནང་ནས་ལེའུ་12པ་དེའི་ནང་ལོགས་ལ། འགྲེལ་བཤད་གཙོ་བོ་དེ་འདི་ནས་ཡོང་གི་ཡོད་རེད། ཚིག་ཇི་མ་ཇི་བཞིན་མ་ཡོང་ན་ཡང་ངོ་སྤྲོད་ཀྱི་རིམ་པ་དེ་འདི་ནང་ནས་ཡོང་བསྡད་ཀྱི་ཡོད་རེད། འོ་འདུག་སེ་རེད། ད་རེད་ཟེར་ནས་ངས་ཞུ་དགོས་མ་རེད། དེ་རྫོགས་ཆེན་བླ་མ་ཚོ་གིས་མཁྱེན་གྱི་རེད་བ། འོ་དེ་རེད། ངས་དེ་ག་བཤད་བཞག་པ་གང་ཡང་མ་རེད། ཁྲིད་ལ་སེམས་མ་ཡེངས་པ་བརྩོན་གྱིས། ད་འདི་ཁྲིད་ཀྱི་རིམ་པ་དེ་ཚོ་རེད་འདུག་ག། ཨ་མ་འདོན་བཞག་ན་འགྲིག་གི་རེད། ད་ལྟ་ཁྲིད་བརྒྱབ་ན་འགྲིག་གི་ཡོད་མ་རེད་བ། ད་དེ་ཡི་སྐོར་རྒྱས་པ་འཆད་ཡོང་དུས་དང་པོ་སྔོན་འགྲོ་དེ་འགྲོ་དགོས་ཡ་ག་རེ་ཟེར་ན་དེ་བློ་སྦྱོང་དགོས་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ད་ལྷ་ཡི་རྣལ་འབྱོར་སྐབས་སུ་ལ་འདི་དབང་དང་འབྲེལ་བ་ཡིན་དུས་ལྷ་ཡི་རྣལ་འབྱོར་ལ་སླེབས་ཀྱི་ཡོད་རེད། དེ་ཡོང་ཡ་ལ་ནང་སྒྲུབ་ཀྱི་ཉམས་ལེན་དེ་ད་འདི་རྒྱས་པ་འཆད་ཡོང་དུས་དབང་རྒྱས་པ་ཡོང་གི་ཡོད་རེད། སྤྱིར་བཏང་འདི་ནང་སྒྲུབ་འདི་ད་ལྟ་འདི་གི་དབང་གཅིག་པུ་གོ་ཆོད་ཀྱི་མ་རེད། དབང་འདི་ནང་སྒྲུབ་འདི་རྒྱས་པ་ཡོང་གི་ཡོད་རེད། དེ་ད་རྒྱས་པ་དེ་མ་འོངས་པ་ལ་ཡང་ནང་སྒྲུབ་ཀྱི་ཉམས་ལེན་དེ་ད་ལྟ་དེ་ཐུན་མོང་གི་སྔོན་འགྲོ་དེ་ཚོ་རྒྱུད་སྦྱངས་ཚར་ནས། དེ་ནས་ནང་སྒྲུབ་ལ་སླེབས་ཡོང་དུས་དབང་དེ་རྒྱས་པ་དེ་ད་མཚམས་བཅད་འོ་ཉམས་ལེན་བྱེད་པའི་སྐབས་སུ་དབང་གནང་ཡག་གི་ལུགས་སྲོལ་དེ་འདྲ་ཡོང་གི་འདུག་བ། གཞན་དང་གབ་སྤྲད་ན་ཟེར་གྱི་ཡོད་ད། འོ་དེ་ཟེར་རེད། ནང་སྒྲུབ་ལྷ་ཡི་རྣལ་འབྱོར། དེ་ནས་བཟླས་པ་སྔགས་ཀྱི་རྣལ་འབྱོར། ལྷག་པར་དུ་ད་དོན་ཁྲིད་དེ་དེ་ནས་གསང་སྒྲུབ་ཟབ་མོའི་ནང་ན་སླེབས་བསྡད་ཀྱི་ཡོད་རེད། ད་དེ། བདག་བསྐྱེད་གཙུག་རྒྱན་གྱི་དབང་དེ་ཐོབ་ཟིན་པ་བྱས། ད་དེའི་གཉིས་པ་དེ་ལ། ཇོ་མོ་སྨན་མོ་མཁའ་འགྲོ་གསང་བ་ཀུན་འདུས་ཀྱི་ཡང་གཏེར། ད་དེའི་དབང་གི་དེ་ད་རིག་གནས་ཆེན་པོ་ཟེར་འདི་འཇམ་མགོན་བློ་གྲོས་མཐའ་ཡས་ཁོ་རང་གིས་མཛད་བཞག་པ་རེད། འོ་དེ་རེད། ད་དེ་ལ་ཐོག་མར་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་ད་དག་སྣང་རེད། འདི་ལ་ཡང་དབང་གི་སྟ་གོན་ཅིག་བྱས། དངོས་གཞི་རྩ་བའི་དབང་བཞི་ཡིན་ཅེས་ཡོད་རེད། ད་དང་པོ་སྟ་གོན་གྱི་རིམ་པ་དེ་ཡིན། ད་འདི་དང་པོ་དེ་འདི་རེད། ཉམས་ཆག་སྐོང་བ་དྲུག་ཟེར་མཁན་ཅིག་ཡོད། དེའི་ནང་ནས་ད་དང་པོ་དེ་རྡོ་རྗེ་མཁའ་འགྲོ། གཉིས་པ་རིན་ཆེན་མཁའ་འགྲོ། གསུམ་པ་པདྨ་མཁའ་འགྲོ། དེའི་རྗེས་སུ་ལས་ཀྱི་མཁའ་འགྲོ། ད་ནི་རྡོ་རྗེ་ཕག་མོའི་མ་མོའི་དབང་། མཁའ་འགྲོ་ཡོངས་རྫོགས་ཀྱི་མདོས་གཏོར་གྱི་དབང་ཟེར་ད་ལྟ་དྲུག་ཡོང་གི་ཡོད་རེད། དེ་ནང་ནས་རྡོ་རྗེ་མཁའ་འགྲོ་ཆུ་ཡི་བུམ་པའི་དབང་བསྐུར་བ་དེ། ད་དེ་རིང་ཉིན་རྒྱབ་ཀྱི་དབང་དེ། དང་པོ་དེ་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་དག་པའི་སྣང་བ་རེད། དབང་དེ་ད་མཐའ་རྟེན་རྗེས་སུ་གནང་བ་སྦྱིན་པ་དྲུག་ཟེར་ཡ་དེ་རེད་འདུག་འདི་ནི། ད་དེ་ལ་མཁའ་འགྲོ་གསང་བ་ཀུན་འདུས་ཀྱི་ཡིན་རྒྱུ་དེ། དབང་དེ་མཁའ་འགྲོ་གསང་བ་ཀུན་འདུས་ཕག་མོ་འདུས་པའི་དབང་དེ་རེད། ད་རླུང་རོ་གཅིག་གི་ས་ལ་ལན་གཅིག་འགྲིག་ཡོད། གཉིས་ཀ་ནས་མ། དེ་ནས་བུམ་ཅན་བཟུང་ཤེས་ན་བུམ་པ་ཅན་བཟུང་། བུམ་པ་ཅན་བཟུང་མ་ཤེས་ན་བ་ལུང་བཟུང་། བ་ལུང་ཡང་བཟུང་མ་ཤེས་ན་དེ་ནས་རླུང་རང་སོར་བཞག་དེ་ནས་ལྟེ་བ་ལ་ཡང་ད་དཀྱིལ་འཁོར་གྱི་ལྷ་ཚོགས་བཞུགས་ཏེ་ཡོད་རེད། དེ་ལ་ཡང་སེམས་གཏད། དེ་ནས་ལྟེ་བའི་ལྷ་ཚོགས་ཐམས་ཅད་ལས་འོད་ཟེར་འཕྲོས། གཏུམ་མོའི་གི་མེ། ཨ་ཧང་གི་འབར་འཛག་གི་ཉམས་ལེན་ཅིག་ཡོད་རེད། འོ་དེ་ཡིན་དུས་གཏུམ་མོའི་མེ་ལ་རེག་པས་དམར་ཕྱུག་གིས་འབར། དེ་ནས་རྩ་འཁོར་ལྔ་དང་ལུས་ཕྱི་ནང་ཐམས་ཅད་གང་། ཁམས་སྙིགས་མ་ཐམས་ཅད་དེ་མེ་ཡིས་བསྲེགས། དྭངས་མ་ཐམས་ཅད་དེ་གོང་ནས་གོང་དུ་ཡེ་ཤེས་ལྟ་བུ་ཆེས་ཆེར་དུ་ཡར་རྒྱས། དེ་ལ་བརྟེན་ནས་དེ་ནས་ཟག་པ་མེད་པའི་བདེ་དྲོད་ཀྱི་ཏིང་ངེ་འཛིན་གྱི་ལུས་ཐམས་ཅད་ཁྱབ་པར་མོས་ཤིག་ད་སངས་རྒྱས་མཁའ་འགྲོ་སྤྱི་བོ་ལ་ཡོད་རེད། དེ་ལ་ཡང་སེམས་གཏད། དེ་ལས་འོད་ཟེར་འཇའ་ཚོན་ལྟ་བུར་འཕྲོས། ད་འདི་ནས་དང་པོ་སྣང་བ་མཆེད་པ་བྱས། ད་ཐིམ་རིམ་ཐོག་ནས་བཤད་ཡོང་དུས་ད་ཐིམ་རིམ་དང་བསྡུ་རིམ་གཉིས། མཆེད་རིམ་དང་བསྡུ་རིམ་གཉིས་བཤད་ཀྱི་ཡོད་རེད། ད་འདི་དང་པོ་མཆེད་པ་བྱས། སྣང་བ་མཆེད་པ། དེ་ནས་མཆེད་པ་ལས་ཐོབ་པ། ཐོབ་པ་ལས་ཉེར་ཐོབ། ཉེར་ཐོབ་ལས་དེ་ནས་འོད་གསལ་ལ་ཐིམ་ཡོང་དུས་མཐར་ཐུག་དེ་ལ་རང་རིག་དྲི་མ་མེད་པའི་གནས་ལུགས་མངོན་དུ་བྱས་ཡོང་བ། རགས་པའི་རྟོག་ཚོགས་ཐམས་ཅད་དེ་འགག་ཡོང་དུས་ཕྲ་བ་གཉུག་མའི་ཡེ་ཤེས་ཀྱི་ངང་ནང་དུ་ལ་ཡང་འབྱམས་ཡོང་དུས། དེ་ནས་རང་རིག་དྲི་མ་མེད་པའི་གནས་ལུགས་མངོན་དུ་བྱས་པ་ཡིན་དུས་རླུང་སེམས་ལ་ད་མགྲིན་པ་ལ་ཡང་པདྨ་མཁའ་འགྲོ་ཡོད་རེད། དེ་ལ་ཡང་སེམས་གཏད། དེ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། འཁོར་ཐམས་ཅད་འོད་དུ་ཞུ། གཙོ་མོ་པདྨ་མཁའ་འགྲོ་ལ་ཐིམ། གཙོ་མོའི་མགྲིན་པ་ཨམ་དམར་པོ་ཞིག་དེ་འོད་འབར་བ་ཞིག་ལ་ཡང་སེམས་བཟུང་། ད་དེ་ཐམས་ཅད་དེ་སྣང་ལ་བདེན་པར་མ་གྲུབ་པ་རྨི་ལམ་ལྟ་བུ་ཡིན་བསམ་པའི་གི་རྨི་ལམ་ལ་བཟུང་དགོས་པ་རེད། རྨི་ལམ་ལྟ་ཡིན་སྙམ་དུ་བསམ། དེ་ནས་དེ་ལས་ཉམས་སྐྱེ་ཡོང་དུས་དེ་ལ་ཡང་རླུང་སེམས་བདེན་འཛིན་མེད་པ་ཞེན་འཛིན་མེད་པའི་ཐོག་ནས་རླུང་སེམས་ལ་གནས། སེམས་རྩེ་གཅིག་ཏུ་འཛིན་པར་ཞུ། ད་ལྟེ་བའི་འོག་ལྟེ་བ་གི་འོག་ལ་ཡང་སོར་བཞི། ལྟེ་བའི་འོག་སོར་བཞིའི་ཐད་ལ་དབུ་མའི་གི་ནང་དུ་ཟླ་བའི་དཀྱིལ་འཁོར་བྱས། དེའི་ཁྲིགས་སེ་བཀག་པའི་དབུས་སུ་དེ་ནས་ཐིག་ལེ་སྔོ་སྐྱ་སྲན་མ་ཆུང་ཆུང་ཙམ་ཞིག་གསལ་བར་བསྐྱེད། ད་ནི་རང་གི་གསང་བའི་གནས་སུ་ལ་ཡང་པདྨ་དག་གི་ཀརྨ་དག་གི་ལྷ་ཚོགས་རྣམས་ལ་ཡང་སེམས་གཏད། ད་རོབ་ཙམ་རོབ་ཙམ་བྱས་ན་འགྲིག་གི་རེད། ཕྲ་བ་ཕྲ་བ་དམིགས་རིམ་དེ་ཡོང་ཐུབ་ཀྱི་མ་རེད་བ། རོབ་ཙམ་རོབ་ཙམ་བྱས། ད་ནི་འོག་རླུང་གིས་བསྐུལ་ཡོང་དུས་དེ་ལ་བརྟེན་ནས་འོད་ཟེར་རླུང་དང་བཅས་པ་ཐམས་ཅད་དེ་ཡར་གྱེན་ལ་ཡར་འཕྱུར། ཟླ་བའི་དཀྱིལ་འཁོར་ད་གིན་བསྒོམས་བཞག་པ་དེ་ལ་ཕོག་ཐིག་ལེ་སྐར་མདའ་འཕང་བ་བཞིན་དུ། དེ་ནི་དབུ་མ་གི་རྩ་དབུ་མའི་གི་ལམ་ནས་བརྒྱུད་ནས། ཨ་ནི་སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་སླེབས་ནས་འཁོར་ལོ་གསུམ། ཨ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་སླེབས་པའི་སྐབས་སུ་རྩ་གཙོ་མོ་ད་ཐ་མ་དེ་འདི་ན་སླེབས་ཡོད་རེད། དེ་ལ་བརྟེན་ནས་དེ་ནི་སྤྱི་བོ་སངས་རྒྱས་མཁའ་འགྲོ་གི་ཐུགས་ཀ་ལ་སངས་རྒྱས་མཁའ་འགྲོ་སྤྱི་བོ་ལ་ཡོད་རེད། དེ་ཡི་ཐུགས་ཀ་ལ་ཐིམ། དེ་ནི་འདིའི་སྐབས་སུ་ད་རླུང་ལ་སེམས་བཟུང་བ་ཙམ་མ་ཡིན་པར་རླུང་རིག་ལ་སེམས་བཟུང་སེམས། རླུང་རིག་བསྲེ་དགོས་པ་རེད། རླུང་དང་རིག་པ་བསྲེ་དགོས་པ་རེད་ད། ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་ཁམས། གསང་བ་རང་གི་སེམས་དང་དབྱེར་མེད་ཅིང་ཟེར་སྔགས་ཀྱི་ནང་ནས་གསུངས་པ་ལྟ་བུ་ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་གསང་བ་རང་སེམས་གསུམ་དེ་དབྱེར་མེད་རེད། དེ་ཡིན་དུས་ད་རླུང་དང་རིག་པ་དེ་སེམས་བཟུང་དགོས་པ་ད་དེ་སྤྱིར་བཏང་གི་རླུང་སེམས་དབྱེར་མེད་ཀྱི་ཁྲིད་ཡིག་དེ་ཚོ་ཚང་མ་དེ་དེ་ནང་ནས་ཡོང་བསྡད་ཡོད་རེད། ད་དེ་ནས་སངས་རྒྱས་མཁའ་འགྲོ་གི་ཐུགས་ཀ་ནས་རླུང་སེམས་ཀྱི་ཐིག་ལེ་དེ་དང་པོ་ཡར་བསྟིམ་ཡོད། ད་རླུང་སེམས་ཀྱི་ཐིག་ལེ་དེ་ཡང་ཡེ་ནས་མར་བྱུང་། དེ་ནས་རང་གི་ལྟེ་བའི་གི་ཟླ་བའི་དཀྱིལ་ཟླ་བ་དེའི་སྟེང་དུ་དེ་ནས་ལྗིད་ཐིང་ངེ་གནས་པ་སྒོམ་དགོས། ལྗིད་ཐིང་ངེ་ཟེར་དུས་ལྗིད་ཁོག་ཆེན་པོ་འདྲ་ཞིག་བྱས་ནས་ཡང་པོ་མ་ཡིན་པ་ལྗིད་ཐིང་ངེ་ཞིག་ནས་གནས་སོང་བསམ་པའི་དམིགས་པ་བྱས། ད་དེའི་རྗེས་སུ་སྣང་བ་ཐམས་ཅད་འོད་གསལ་གྱི་དབྱིངས་སུ་ཐིམ་སོང་བསམ་པའི་མོས་པ་བྱས། ད་ཐིམ་ཟེར་བའི་སྐབས་སུ་ལ་དང་པོ་སོ་སོ་ཞིག་ཡོད་དེ་ནི་ཐིམ་པ་དེ་ལྟ་མ་རེད་བ། ཡིན་ན་ཡང་ད་འོད་གསལ་གྱི་ངང་ནས་དང་པོ་ནས་གཡོ་ཡོད་མ་རེད། ཡིན་ན་ཡང་ད་ནི་ཀུན་རྟོག་གི་རྩལ་གྱིས་གཡོས་པ་ལྟ་བུ་མཐོང་བ་རེད། ད་ད་ལྟ་མཉམ་པར་བཞག་ཡོང་དུས་འོ་དེ་ནི་སྣང་བ་མཆེད་པ་ཐོབ་པ་ཉེར་ཐོབ་ཀྱི་ཐ་མ་ལ་འོད་གསལ་ཕྲ་མོ་གི་གནས་ལུགས་ལ་སླེབས་ཡོང་དུས་ད་ནི་འོད་གསལ་ངོས་ཟིན་ན་འོད་གསལ་གྱི་དབྱིངས་སུ་ཐིམ་ཟེར་ད་ཐ་སྙད་དེ་བེད་སྤྱོད་དེ་བཏང་དགོས་ཀྱི་ཡོད་རེད་མ་གཏོགས་འོད་གསལ་དེ་ཐིམ་གཞི་བྱས་ཐིམ་རྒྱུ་དངོས་པོ་གཞན་ཞིག་མ་ཡིན་པ་འོད་གསལ་གྱི་ནང་དུ་ཨ་ནི་ཉིན་མཚན་ཁོར་ཡུག་ལ་འབྱམས་ཐུབ་ན་འོ་དེ་ནི་འོད་གསལ་གྱི་དབྱིངས་སུ་ཐིམ་པ་གསུང་གི་ཡོད་རེད། ད་དེ་ལས་ཟུང་འཇུག་སྒྱུ་མའི་ལྷ་སྐུ་ཁྲོས་མ་ནག་མོ་ཕྱག་རྒྱ་གཅིག་ཁྲོས་མ་ནག་མོ་གཅིག་ས་ཀྱི་ཆུ་ལས་ཉ་དྭངས་པ་ལྟ་བུ་སྐད་ཅིག་ཀྲོང་ཞལ་གྱི་ཐོག་ནས་གསལ་གྱིས་བཏབ། དེ་ནས་ཧེ་རུ་ཀ་དམར་པོ་ཕྱག་གཡས་པ་རྡོ་རྗེ་གཡོན་པ་ལ་དྲིལ་བུ་འཛིན་པ་གཅིག་ལ་ཡང་དེ་ནས་ད་འཁྱུད་རྒྱ་བྱས་ན་འགྲིག་གི་རེད། འོ་དེ་ནས་བྱེད་དགོས་པ་མ་རེད་དམིགས་པ་རེད། འོ་དྲིལ་བུ་འཛིན་པའི་སྐུ་རུ་གྱུར་པ་ཅིག་མོས་པ་བྱས། ད་དེ་ནས་སིནྡྷུ་ར་ཡི་མཎྜལ་གྱི་ད་དེ་ནས་འོ། མཁའ་འགྲོ་མ། འོ། དེ་ནས་མདུན་ལ་འཁོད་པར་དམིགས། རིག་མ། དགའ་བ། མཆོག་དགའ། ཕྱེད་དགའ། ལྷན་ཅིག་སྐྱེས་དགའ། མས་བརྟན། ཡས་བརྟན་བྱས་ན་དགའ་བ། མཆོག་དགའ། ཕྱེད་དགའ། ལྷན་ཅིག་སྐྱེས་དགའ། ད་མས་བརྟན་གྱི་དགའ་བ་བཞི། ཡས་བརྟན་གྱི་དགའ་བ་བཞི་པོ་དེ་ཐ་མ་དེ་སྤྱི་བོ་བདེ་ཆེན་གྱི་འཁོར་ལོ་སླེབས་པའི་སྐབས་སུ། དེ་ནས། ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་འཕྲོད་པ་རེད། ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་པ་ཡིན་གསུང་བ་རེད། ད་ཁྱེད་རང་རྣམས་ལུས་གནད་བཅའ། ད་ལུས་གནད་བཅའ་ཟེར་དུས་ཙོག་པུར་བསྡད་ན་འགྲིག་ཡོད་རེད། ད་སྤྱིར་བཏང་ག་དུས་ཡིན་ན་ཡང་རྣམ་སྣང་ཆོས་བདུན་ཟེར་ཡ་འདྲ་བོ་དང་ད་ནི་ཅིག་གི་བཅའ་བ་ལུས་ཀྱི་གནད་ལ་ཡ་ད་རེད། བཅའ་བ་ལུས་ཀྱི་གནད་ལ་ཡ་ཁྲིད་དགོས་ཀྱི་རེད་ཟེར་ཡ་དེ་ཚོ་འདྲ་དེ་ཐབས་བྱུང་སྐད་ཆ་ཞིག་རེད། དེ་མ་གཏོགས་དངོས་པོའི་གནས་ལུགས་ལ་ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་གཉིས་བཤད་ཡོང་དུས་ལུས་དངོས་པོའི་གནས་ལུགས་དེ་རྟག་ཏུ་བསྡད་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་གོ་རིམ་བྱས་ཡོང་དུས་དང་པོ་སེམས་དངོས་པོའི་གནས་ལུགས་ལ་ཡང་དབང་འབྱོར་དགོས་པ་རེད། སེམས་དངོས་པོའི་གནས་ལུགས་ལ་དབང་འབྱོར་ན་དེའི་སྟོབས་ཀྱིས་ལུས་དངོས་པོའི་གནས་ལུགས་ལ་དབང་འབྱོར་ཐུབ་ཀྱི་ཡོད་རེད། དེ་མེད་ན་ལུས་དངོས་པོའི་གནས་ལུགས་གཅིག་པུ་ལ་ཡང་གནས་བསྡད་པའི་གི་སེམས་དངོས་པོའི་གནས་ལུགས་ལ་ཕར་དབང་འབྱོར་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་སེམས་དངོས་པོའི་གནས་ལུགས་དེ་དང་པོ་དགོས་ཀྱི་ཡོད་རེད། ད་དེ་ཡོད་པ་གཞི་བཞག་བྱེད་ཀྱི་ཡོད་རེད། དེ་གཞི་བཞག་བྱས་ཡོང་དུས་དེ་གི་ཐོག་ནས་ད་བཅའ་བ་ལུས་ཀྱི་གནད་ལ་ཡ་ད་དུས་རྟག་ཏུ་རྩ་རླུང་ད་འདི་སྐབས་ལ་ལུས་བདེ་བ་ཆེན་པོ་སེམས་བདེ་བ་ཆེན་པོ་གཉིས་བཤད། ལུས་བདེ་བ་ཆེན་པོ་ཟེར་བཤད་ཡོང་དུས་ག་རེ་ལ་གནད་དུ་བསྣུན་དགོས་རེད་ཟེར་བཤད་དུས་ཡང་དེ་ནི་རྟག་པར་ངས་ཞུ་བསྡད་ཡ་དེ་རེད། གནས་པ་རྩ། གཡོ་བ་རླུང་། ད་ནི་བཀོད་པ་ཐིག་ལེ་ཟེར། ད་ཐིག་ལེ་ཟེར་དུས་དུས་རྒྱུན་བཤད་མ་གཏོགས་དཔེ་ཆ་ནང་ལོགས་ལ་ཡང་བྱང་ཆུབ་ཀྱི་སེམས་ཐ་སྙད་བཏགས་ཀྱི་ཡོད་རེད་ཐིག་ལེ་ལ། ཟབ་མོ་ནང་དོན་དེ་ཚོ་ནང་། དེ་འདྲ་ཡིན་དུས། འོ་དེ་ནི་གནས་པ་རྩ། གཡོ་བ་རླུང་། བཀོད་པ་ཐིག་ལེ་གསུམ་ལ་ཡང་གནད་དུ་བསྣུན་ཡོང་དུས་རགས་པའི་རྩ་རླུང་ཐིག་གསུམ་དེ་མར་སྦྱངས་ཡོང་དུས་ཕྲ་བའི་གི་གཉུག་མའི་གི་དེ་ནི་དྭངས་མ་མི་ཤིགས་པའི་གི་རྩ་རླུང་ཐིག་ལེ་གསུམ་ལ་ཡང་སླེབས་ཐུབ་ཀྱི་ཡོད་རེད། དེ་སླེབས་ཐུབ་ན་དེ་ནི་ལུས་བདེ་བ་ཆེན་པོ་ཟེར་ཡ་དེ་འགྲུབ་ཡ་གི་དེ་དུས་འགྲུབ་ཀྱི་ཡོད་རེད། དེ་མ་གཏོགས་སྤྱིར་བཏང་གཟུགས་པོ་བདེ་པོ་འདུག་ཟེར་བ་དེ་སྐད་ཆ་མ་རེད། དེ་འདྲ་ཡིན་དུས་ལུས་བདེ་བ་ལ་འབྱུང་བཞི་ལ་རང་དབང་ཐོབ་དགོས་ཀྱི་ཡོད་རེད། ལུས་འབྱུང་བཞི་ལ་རང་དབང་ཐོབ་པ་ལ་འབྱུང་བཞི་རགས་པ་ཐམས་ཅད་དེ་མར་འགགས་ནས་འབྱུང་བཞི་ཕྲ་བ་ལ་སླེབས་དགོས་ཀྱི་ཡོད་རེད། ཕྲ་བའི་གི་གནད་དེ་ག་པར་ཐུག་ཡོད་རེད་ཟེར་ན་རྣལ་འབྱོར་པའི་གི་རང་སར་གྱི་ཐོག་ནས་དེ་ནས་ཕྲ་བ། རྩ་རླུང་ཐིག་ལེ་ལ་ཡང་དབང་འབྱོར་དགོས་ཀྱི་ཡོད་རེད། རྩ་ཕྲ་བ་གནས་པ་རྩ་གཡོ་བ་རླུང་བཀོད་པ་བྱང་ཆུབ་སེམས་ལ་ཡང་དབང་འབྱོར་ཡོང་དུས་དེ་ནི་དྭངས་མ་མི་ཤིགས་པའི་གི་ཁྱད་པར་གྱི་ཡོན་ཏན་གསུམ་དེ་ཤུགས་ཀྱིས་སྐྱེ་ཡོང་བ་རེད། ད་དེ་སྐྱེ་ཡོང་དུས་དེ་ལ་བརྟེན་ནས་རྣལ་འབྱོར་པའི་གི་དང་པོ་ནས་ཁོ་དེ་ནི་མཁྲིས་པ་དབྱིངས་ཀྱི་གནས་དེ་ཆོས་ཉིད་ལྟ་སྟངས་གཟིགས་སྟངས། མཐོང་སྟངས་རིག་སྟངས་དེ་རྟག་ཏུ་ཆོས་ཉིད་ཀྱི་ངང་ལས་མ་གཡོས་པ་ཡིན་དུས་དེའི་དབང་བསྒྱུར་ཡོང་དུས་དེ་ནི་ལུས་ལ་ཟག་མེད་ཀྱི་བདེ་བ་ཆེན་པོ་རྒྱུད་ལ་སྐྱེ་ཐུབ་ཀྱི་རེད། ད་འགྲོ་སྟངས་འདྲ་བོ་དེ་དེ་འདྲ་རེད་བ། ལུས་བདེ་བ་ཆེན་པོ་ཟེར་ཡ་དེ་མིན་ན་ལུས་བདེ་བ་ཆེན་པོ་ཟེར་དུས་གང་གོ་རྒྱུ་མི་འདུག་བ། འོ་དེ་འདྲ་ཞིག་རེད། དེ་ཡིན་དུས་ད་སེམས་བདེ་བ་ཆེན་པོ་ཟེར་ཡ་དེ་ཚང་མས་ཤེས་ཀྱི་ཡོད་རེད། ཁོ་དཔེ་ཆ་ནང་ལ་གསལ་པོ་ཡོད་རེད། ཡིན་ན་ཡང་སེམས་བདེ་བ་ཆེན་པོའི་གི་ལུས་བདེ་བ་ཆེན་པོ་དེ་འགྲུབ་དགོས་ཀྱི་ཡོད་རེད། འགྲུབ་བྱེད་ཀྱི་རྐྱེན་དང་པོའམ་རྒྱུ་དེ་སྔོན་དུ་ག་རེ་འགྲོ་དགོས་ཟེར་ན། ཡིད་བདེ་བ་ཆེན་པོ་དེ་འགྲོ་དགོས་ཀྱི་ཡོད་རེད། ཡིད་བདེ་ཆེན་ཐིག་ལེ་གཉུག་མའི་རང་བབས་དེ་སྐྱོང་ཤེས་ན། དེའི་སྟོབས་ལ་དེ་ལ་བརྟེན་ནས་དེ་ནི་ལུས་ཀྱི་རྩལ་སྦྱངས་ཡོང་དུས། ཕྲ་བའི་དྭངས་མ་མི་ཤིགས་པའི་གི་རྩ་རླུང་ཐིག་ལེ་གསུམ་ལ་ཡང་དབང་འབྱོར་ཡོང་དུས། དེ་ལ་བརྟེན་ནས་དེ་ནི་ལུས་དངོས་པོའི་གནས་ལུགས་འགྲུབ་ཐུབ་ཀྱི་རེད་ཟེར། ད་གོ་རིམ་དེ་སེམས་དངོས་པོའི་གནས་ལུགས་ལ་བརྟེན་ནས་ལུས་དངོས་པོའི་གནས་ལུགས་འགྲོ་ཡ་དེ་དེ་ན་ཡོང་གི་ཡོད་རེད། དེ་བཤད་ཡོང་དུས་ད་ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་ཁམས། གསང་བ་རང་གི་སེམས་དང་དབྱེར་མེད་ཅིང་ཞེས་པའི་གི་ཚིག་གཉིས་ཀྱི་དོན་དག་དེ་དེའི་སྐབས་ལ་སླེབས་ཐུབ་ཀྱི་འདུག་བ། འོ་འདུག་སེ་རེད། ད་འགྲོ་སྟངས་འདྲ་བོ་དེ། དེ་འདྲ་ཡིན་དུས་འདིའི་སྐབས་སུ་ད་ལུས་གནད་དང་བཅས་པའི་བདེ་ཆེན་གྱི་ངང་དུ་དུས་གསུམ་གྱི་ལུས་གནད། འོ་ད་ལྟ་བདེ་བ་ཆེན་པོ་ཟེར་ཡ་དེ་ད་ལྟ་གོང་དུ་བཤད་པའི་གི་ཕྲ་བ་གཉུག་མའི་དྭངས་མ་མི་ཤིགས་པའི་གི་རྩ་རླུང་ཐིག་ལེ་གསུམ་ལ་དབང་འབྱོར་ཡ་དེ་བཤད། ད་དེའི་རྗེས་སུ་སེམས་དེ་བདེ་བ་ཆེན་པོ་དེ་ག་རེ་བྱེད་དགོས་རེད་ཟེར་དུས། དུས་གསུམ་གྱི་སྤྲོས་པ་ཐམས་ཅད་བཅད་དགོས་རེད། དེ་ལས་སླ་པོ་རེད། འདས་པའི་རྗེས་མ་བཅད། མ་འོངས་པའི་མདུན་མ་བསུ། ད་ལྟ་བའི་ཤེས་པ་རྩལ་ནས་འོ་འདི་གི་ཐོག་ལ་དགག་སྒྲུབ་དང་བཅོས་བསླད་མེད་པའི་ཐོག་ལ་ངང་གིས་བཞག་ཤོག་ད་འདི་སྐབས་ལ་ངང་ཟེར་བའི་སྐབས་སུ་ལ་ང་རྒྱལ་དགོས་ཀྱི་ཡོད་རེད། ང་རྒྱལ། ད་ང་རྒྱལ་ཟེར་ཡ་དེ་ཉོན་མོངས་པའི་ང་རྒྱལ་དེ་མ་རེད། འདི་སྐབས་སུ་འདི་ང་རྒྱལ་དེ་དག་པ་ལྷ་ཡི་རང་བཞིན་ཉིད་དོན་དམ་པའི་ལྷ་ཡི་ང་རྒྱལ་དེ་དགོས་ཀྱི་ཡོད་རེད། དེ་ཡོད་ན་དེ་ལ་ཡང་སྤྲོས་པ་བཅད་པའི་མཉམ་བཞག་དེ་ངོས་ཟིན་ཐུབ་ཀྱི་ཡོད་རེད། ད་མཇུག་གི་བྱ་བ་ལ་གསུམ་ཡོད་རེད། རྗེས་གནང་དང་གཅིག་དམ་ཚིག་འབོག་པ་དང་གཉིས། དེ་ནས་གཏང་རག་འབུལ་བ་གསུམ་བྱས། ད་དེ་དང་པོ་རྗེས་སུ་གནང་བ་དེ་ལ་ཡང་དེ་ནས་དྲུག་ཡོད་པ་རེད། དྲུག་གི་ནང་ནས་དང་པོ་དེ་དེ་ནས་སྐུ་དང་སྔགས་ཕྲེང་གཏད་ཡ་དེ་ཡིན་གསུང་བ་རེད། ད་གིན་ཞུས་པ་ལྟར་དུ་མཐའ་རྟེན་རྗེས་གནང་སྦྱིན་པ་དྲུག་ཟེར་ཡ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་དག་པའི་སྣང་བ། འོ་དེ་སྙན་བརྒྱུད་ཟེར་ན་འགྲིག་གི་འདུག་དག་སྣང་ད་དེ་རེད། ད་དེའི་རྗེས་སུ་སླར་ཡང་གཏོར་མ་ལ་བརྟེན་ནས་བྱིན་རླབས་དོན་བཞིའི་དབང་བསྐུར་བ། འདི་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་རེད། ཅུང་ཟད་མཉམ་པར་ཞོག་ཐུགས་ཡིད་བསྲེ། མཁའ་འགྲོ་མ་དང་རང་གི་སེམས་དབྱེར་མེད་དུ་གྱུར་པ་དེ་ཐུགས་ཡིད་བསྲེས་པ། ཡང་ནོར་ཡོང་ན་བསམ། ཁོང་གྲོས་བྱས་ན་ཡག་པོ་འདུག་བསམ། ཏག་ཏག་རེད་ཆད་མི་འདུག་ག་རེ་ཟེར་ན་འདི་ཡང་དཀར་ཆག་ནང་བྱས་ན་ཡང་ཏོག་ཙམ་ཅིག་དེ་རེད་འདུག་དོན་བཞིའི་དབང་བསྐུར་བ་ཞེས། ད་འདི་མཁའ་འགྲོ་གསང་འདུས་རྡོ་རྗེ་མཁའ་འགྲོའི་ཚེ་སྒྲུབ་རེད་འདུག་དེ་ཏག་ཏག་རེད་ཤག་ད་གསོལ་བ་གདབ་པ་དང་རྒྱུད་སྦྱངས་པ་དེ་ཚོ་དེ་ད་གིན་འགྲོ་ཚར་བ་ཡིན་དུས་མི་དགོས་པ་བྱས། དེ་ནས་སློབ་མ་ལྷར་གསལ་བ་དེ་དང་ཡེ་ཤེས་པ་སྤྱན་དྲངས་པ་དེ་ཡང་དགོས་ཀྱི་མི་འདུག་སྤྱིར་བཏང་རྒྱས་པ་བྱས་ན་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ལྷ་སོ་སོ་དང་དཀྱིལ་འཁོར་སོ་སོའི་ཐོག་ནས་ཉམས་ལེན་བྱས་ཡོང་དུས་དེ་རྒྱས་བཏབ་དགོས་ཀྱི་རེད་བ། ཡིན་ན་ཡང་ད་ལྟ་11་ལ་ཡང་མ། ལྷ་གཅིག་བྱས། དབང་ཡང་11་ལ་མ་འདུག་ཟེར་སླེབས་ཡོང་དུས་རེ་རེ་བཞིན་དུ་ཡང་ལྷ་སྤྱན་དྲངས་བསྟིམ་ད་བརྟན་པར་བྱོས་ཤིག་ཁྱོད་རྒྱུགས་མ་འགྲོ་ཟེར་དེ་འདྲ་ལབ་དགོས་ཡ་གང་མི་འདུག་བ། དེ་ཡིན་དུས་དང་པོ་ནས་ལུས་ལྷ་ངག་སྔགས་ཡིད་ཆོས་ཉིད་ལ་ཡང་སྒོམ་བསྡད་པ་ཡིན་དུས་དེ་མི་དགོས་པ་བྱས། དེ་ཚོ་བྲིས་ཏེ་ཏོག་ཙམ་འདོར་ལེན་དེ། རིག་པའི་བརྟག་དཔྱད་བཏང་བསྡད་པ་གཅིག་པུ་མ་ཡིན་པར་ཉམས་ལེན་གྱི་ཐོག་ནས་བསམ་བློ་བཏང་ཡོང་དུས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་བྲིས་ཏེ་ཁོ་དམིགས་པ། ལུས་ངག་ཡིད་གསུམ་དེ་དག་པ་ལྷ་ཡི་སྐུ་གསུང་ཐུགས་སུ་དཀྱིལ་འཁོར་འདིའི་ནང་ལ་རྟག་ཏུ་ཡོད་པ་རེད་བ། དེ་འདྲ་ཡིན་དུས་ལྷ་དབང་དེ་11་རེད། ལྷ་དབང་སོ་སོ་མ་རེད། དེ་མིན་པ་ཡིན་དུས་ལྷ་ཞེས་ཡང་གཅིག་གིས་འགྲིག་གི་ཡོད་པ་རེད། ལྷ་སོ་སོ་ཡིན་དཀྱིལ་འཁོར་སོ་སོ་ཡིན་ན་གཅིག་གིས་འགྲིག་གི་ཡོད་མ་རེད། དང་པོ་བསྐྱེད་བཞག་པ་དེ་མར་བསྡུ་རིམ་བྱས། བསྡུ་རིམ་བྱས་ནས་སླར་ཡང་དེ་ནས་ལྷ་གཞན་པ་དེ་གཞན་དེ་བསྐྱེད་དགོས་ཀྱི་རེད་བ། འོ་འདུག་སེ་རེད། ད་འགྲོ་སྟངས་འདྲ་བོ་དེ་ལག་ལེན་གྱི་ཐོག་ནས་བསམ་བློ་བཏང་ན། ད་དེའི་རྗེས་སུ། འོ་ད་གིན་དེ་རྡོ་རྗེ་མཁའ་འགྲོ་ཚེ་སྒྲུབ་ཀྱི་དབང་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཐང་དུ། ད་སླར་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་རེད། དེ་ནས་མཁའ་འགྲོ་གསང་བ་ཀུན་འདུས་ནང་ལས་རིན་ཆེན་མཁའ་འགྲོ། ད་འདི་ནོར་སྒྲུབ་པའི་གི་དབང་རེད། ད་གིན་དེ་ཚེ་རིང་བའི་དབང་བྱས། ད་ནོར་སྒྲུབ་པའི་གི་དབང་། ད་དེའི་རྗེས་སུ། ད་འདི་ཡ་མ་མང་པོ་ཞིག་དཀྲུག་དགོས་དུས་དེ་ཡི་ད་ལྟ་དེ་རུ་ཟེར་རེད་སོང་རེད། ད་མགྱོགས་པོ་མགྱོགས་པོ་རེད་འགྲོ་དུས། འོ་འདི་དཀྲུག་ཡ་མང་པོ་ཞིག་ཡོད། ད་དེའི་རྗེས་སུ་ལ་མཁའ་འགྲོ་གསང་བ་ཀུན་འདུས་ལས་ལས་ཀྱི་མཁའ་འགྲོའི་ཟོར་དབང་རེད། ཟོར་དབང་། འོ་ད་དེའི་རྗེས། ད་འདི་ཐ་མ་དེ་རེད། ད་དེ། ད་གིན་གོང་དུ་ཞུས་པའི་གི་དབང་གི་རིམ་པ་དེ་ཚོ་ཚང་མ་ཚར་བ་རེད། ད་དབང་གཅིག་ལྷག་ཡོད་དེ། ད་ལྟ་བར་གསེང་གི་རྗེས་སུ་ཡར་ཕེབས་ཚར་བའི་གཞུག་གུ་དེ་ལ། སྒྲོལ་མ་འཇིགས་པ་ཀུན་སྐྱོབ་ཀྱི་དབང་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྙན་བརྒྱུད། དབྱངས་འཆར་སྔོན་མོ་རིན་ཆེན་རྒྱལ་པོ་དང་གཅིག་རོང་པ་བདུད་འདུལ་གླིང་པའི་གི་སྤྱན་དྲངས་ནས་སླར་ཡང་ཕར་སྦས་ཡང་ཡང་སྟོད་དུ་བྱོན་པ། འོ་དེ། སྒྲོལ་མ་འཇིགས་པ་ཀུན་སྐྱོབ་ཀྱི་དབང་ཀུན་དགའི་ཟླ་ཟེར། ཁོང་གི་ད་དག་སྣང་རེད། གཟིམ་ལམ་ནང་ལ་བྱུང་བའི་གི་དག་སྣང་། འོ། སྒྲོལ་མ་འཇིགས་པ་ཀུན་སྐྱོབ།